ལ་རྒྱ་ཞིག་རེད་དེ་ལ། མི་ལ་ལ་རྒྱ་མེད་ན་ཡོང་ངེས་ཡོད་མ་རེད། དེ་དགོས་རེད་བ། དེ་དགོས་རེད་དེ་ཡིན་ན་ཡང་། དེ་ཡང་ད་གིན་ངས་ལབ་པ་ནང་བཞིན་རེད། ཁོ་ཚད་ལས་བརྒལ་བ་ཕྱིན། མ་རྙོག་གནམ་ལ་མཆོངས་ན་སྟེང་གི་སྟེང་ས་ཆད་ཡོང་གི་ལབ་རེད། རེད་བ། མ་ཐུབ་ཁྲ་ལ་འཛིང་ན་ནམ་མཁའ་བྱ་སྤུ་རྒྱག་ཡོང་གི་ཡོད། འདི་ནང་བཞིན་རང་གི་སྙོབ་ཚོད་ཅིག་འགྲོ་དགོས་རེད་བ། རང་གི་ཡོད་ཚོད་ཅིག་ཐུབ་ཚོད་ཅིག་དེ་ནང་ཏག་ཏག་འགྲོ་གི་ཡིན་ན་དེ་ནི་རང་ལ་དཀའ་ངལ་འཕྲད་ཀྱི་མ་རེད། དེ་མ་གཏོགས་ནི་གང་འཚམ་ཅིག་ནས་པེ་ཤ་ཏོག་ཙམ་ཡོད་པ་དེ་ཨ་ལས་དཀའ་ལས་རྒྱབ་རྒྱབ་རྒྱབ་ཟླ་བ་གཅིག་ལ་དཀའ་ལས་ཤི་མ་ཤི་རྒྱབ། ཨ་ནི་དེའི་རྗེས་དེ་ལ་སྒོར་མོ་སྟོང་ཕྲག་ལྔ་དྲུག་ཁྲི་ཧ་མེད་ཁ་ཅིག་ཡོང་གི་ཡོད་ན། ད་དེ་སླེབས་ན་ཕན་མ་སོང་བ། ད་དེ་ག་འདྲའི་ཁྱོད་རང་བེད་སྤྱོད་བཏང་དགོས་དེ་ལ་རག་ལས་སོང་བ། དེ་དངོས་གནས་དགོས་ཡས་ལ་བེད་སྤྱོད་དང་སློབ་སྦྱོང་སྦྱང་ཡས་ལ་བེད་སྤྱོད་དང་ལུས་ལ་འཕྲོད་བསྟེན་ཡག་པོ་ཡོང་ཡས་ལ་བེད་སྤྱོད་དང་། ཨ་ནི་ཁ་ལག་ཟ་སྟངས་དེ་ཚོ་ཡིན་ན་ཡང་དཔེ་དེ་ཁ་ལག་ཁ་ལ་ཞིམ་ཚད་ཁ་ཟ་ཡས་ཀྱི་སྐད་ཆ་མ་རེད། ལུས་ལ་ག་རེ་འཕྲོད་ཀྱི་འདུག་ལུས་ལ་ག་རེ་འཕྲོད་པ་དེ་གི་ཟ། མ་འཕྲོད་པ་ཟ་རྒྱུ་ཡོད་མ་རེད། འགན་ཞེ་པོ་ཡོད་རེད་ད་ང་ཚོ་ལ། ཁྱེད་རང་ཁ་ལག་ཅིག་ཏུ་སོ་སོ་སོས་བསམ་བློ་མ་བཏང་བྱས་ནས་ཁ་ལག་གང་བྱུང་མང་བྱུང་ཟ་ལུས་ལ་གནོད་ཡས་རྐྱང་རྐྱང་ཟ་ན་དེང་སང་དཔེ་གི་ཁྱོད་རང་བོད་པ་ལ་ཆ་རྐྱེན་ཡོད་མ་རེད་ད། དང་པོ་ཅན་ལེ་ནིན་ཟེར་གི་འདི་གི། ར་ཤི་ཡ་གི་ལུང་པ་ལ་ལེ་ནིན་ཟེར་གི་འདི་གི། ག་རེ་ད་ཁོ་རང་ཡག་པོ་ཡིན་ར་སྡུག་པོ་ཡིན་རུང་དམར་ཤོག་ཚོགས་པ་ཁོ་རང་ག་རེ་ལབ་རེད་ཟེར་ན། ལུང་པ་འདི་གི་མི་ལུང་པ་འདིའི་ནང་ལོགས་ཀྱི་མི་ཚང་མ་ལ་སློབ་སྦྱོང་སྦྱང་ག་རེ་བྱས་ཏེ་ལུས་རྩལ་སྦྱང་གི་ཡོད་ཟེར་བ་ཚང་མ། གང་ཡིན་ཟེར་ན་ལུང་པ་འདི་གི་སི་ཊི་ཛེན་རེད་བ། ལུང་པ་འདི་གི་མི་སེར་འདི་མིག་ཐང་ཐང་མེད་དེ་རྐང་པ་ཐང་ཐང་མེད་དེ་སྐེད་པ་ཁ་ཐུག་འགྲོ་མི་ཐུབ་གུག་གུག་བྱས་ཏེ་འགྲོ་དེ་ངས་ལུང་པ་དེ་མི་དེ་འདྲས་རྐྱང་རྐྱང་ཅིག་སྦྱངས་ན་འདི་གི་རང་བཙན་ག་འདྲས་ལེན་ཐུབ་ཀྱི་རེད་ལབ་རེད། ལུང་པ་འདི་ན་བདེ་སྐྱིད་ག་རེ་བརྩི་ཐུབ་ཀྱི་རེད་ལབ་རེད། དེ་ཚོ་འདི་ཚོ་ཆ་ཚང་ང་ཚོས་བྱེད་དགོས་ཡོད་མེད་གང་ཤེས། དེ་ཚོ་ལ་གོ་རྒྱུ་འདུག་བ། དེ་ཚོས་ལུས་ཐང་ཐང་ཡོད་དེ་གི་སེམས་ཐང་ཐང་ཡོད་དེ་གི་སེམས་ཤུགས་མ་ཆག་དེ་གི་ཨ་ནི་ཟ་སྟངས་འགྲོ་སྟངས་དེ་སྟངས་མཁས་པོ་བྱུང་ན་བདེ་སྐྱིད་ཡོང་གི་རེད། གང་བྱུང་མང་བྱུང་འཁྲབ། ཨ་ནི་གང་བྱུང་མང་བྱུང་འཁྲབ་དེ་གང་འཚམ་བྱས་ནས་དངུལ་དེ་རྫོགས། འཁྲབ་ཡས་དེ་ཤེས། ཨ་ནི་གང་འཚམ་བྱས་ནས་འཁྲབ་ཡས་ཤེས་མེད་དུས་ཨ་ནི་ལས་ཀ་སྡུག་རུ་སྡུག་རུ་བྱེད་ཉེན་ཁ་ཞེ་པོ་ཡོད་རེད། ད་དེ་གང་ཟེར་ན་ལོ་གཞོན་པའི་སྐབས་ལ་ལོ་གཞོན་མི་ཁོ་རང་སྡུག་ཅག་ཡིན་རུང་མེད་རུང་ཁོ་ལ་མི་ཚེའི་ཉམས་མྱོང་ཡོད་མ་རེད་བ། ཉམས་མྱོང་མེད་ཙང་འདིའི་རིགས་ལ་འགྲོ་སྲིད་ཀྱི་རེད། འགྲོ་སྲིད་དུས་ད་དེ་ཚོ་གང་ཟེར་གི་དེ་ཚོ་བོད་པ་ལ་དངོས་གནས་སེམས་ཤུགས་ཡིན་ན་སོ་སོས་མ་བྱས་ནས་ཕར་བཞག་ནས་དེ་ཚོ་ལ་བྱེད་མཁན་དེ་འདྲས་མཐོང་ན་ཡང་ནང་མི་གི་བསླབ་བྱ་བརྒྱབ་ནས་ཁྱེད་རང་སྡུག་ཅག་རེད་ཟེར་ཕར་ཕུད་ཡས་དེ་བྱེད་རྒྱུ་ཡོད་མ་རེད་ད། ཕུད་རྒྱུ་ཡོད་མ་རེད། ཕུད་ཡས་ལས་སླ་པོ་རེད། ཕུད་རྒྱུ་ཡོད་མ་རེད། ཁོ་སྐམ་པོ་བྱས་ནས་ཚུར་ཡོང་ངེས་ཐབས་བྱེད་དང་། ནང་མི་བསླབ་བྱ་བརྒྱབ་སློབ་གསོ་དེ། ཨ་ནི་མི་དེ་ཚོགས་པ་དེ་འདྲས་ལ་ཡོད་རེད། དེ་ཚོ་རྩ་ལ་འགྲོ་ནས་ཁོ་རོགས་པ་བྱས་ཡོང་གི་རེད་བ། ག་ལ་ག་ལ་དེ་འདྲས་བྱེད་རྒྱུ་བོད་པའི་སྤྱི་ཚོགས་ལ་ཧ་ཐག་ཐག་བཟོས་ཡོད་ཅིག་དགོས་རེད། དེ་ནི་ང་ཚོ་ཆོས་བྱས་ཏེ་མང་པོ་བཤད་དགོས་རེད། བཤད་བཤད་ལ་གཟུགས་པོ་ཐང་ཐང་གི་ག་རེ་ཆོས་བྱེད་གི། ག་རེ་རང་བཙན་ལེན་གི། ག་རེ་སློབ་སྦྱོང་སྦྱང་གི། ཕའུན་ཌེ་ཤན་ཟེར་རོ་དེ་རྩ་བ་དེ་ཤེས་དགོས་རེད། དང་པོ་སེམས་སྐྱིད་པོ་ཡོད་དེ་ལུས་ཐང་ཐང་ཡོད་དེ་བྱས་ཙང་ད་ཁོ་ལུས་བདེ་པོ་དང་སེམས་སྐྱིད་པོ་ཡོང་ཡས་ལ་གཙོ་བོ་དེ་སེམས་དེ་རེད་འདུག་བ། སེམས་ཀྱི་ག་དུས་ཡིན་ན་ཆེན་པོ་ཆུང་ངུ་བལྟས་བྱུང་ན་བོད་པའི་མི་དེ་སྤྱིར་བཏང་ང་ནམ་རྒྱུན་ང་ཡིན་ང་རང་བཟོ་འདྲ་ཡིན་ན། ལུང་པ་ཤོར་རྒྱུ་མི་རེད་དེ། ང་བོད་པའི་མི་ནི་དཔེ་མ་སྲིད་སྤོབས་པ་དང་དགའ་བོ་ཡོད། དྲང་པོ་བཤད་ན་ང་ལོ་གཞོན་པ་ལ་དཔེ་མ་སྲིད་དགའ་བོ་ཡོད་ལབ་གི་ཡོད། ནམ་རྒྱུན་བོད་པའི་མི་རིགས་ལ་ཁ་ཤས་ཀྱིས་ད་ཁ་བཏང་ཆོ་མི་འདུག་ལབ་དེ་རྩ་ནས་མ་རེད་ལབ་གི་ཡོད་ང་། དེ་ཡིན་པ་ཤོག་ངས་སྨོན་ལམ་རྒྱབ་གི་ཡོད་རེད་བ། ག་རེ་རྒྱབ་གི་ཡོད་ཟེར་ན། ལོ་གཞོན་པ་དེ་ཚོས་མི་ཚེའི་ཉམས་མྱོང་ཡོད་མ་རེད་ད་ལྟ། དེ་དུས་ཁོ་ཚོས་བྱེད་ཀྱི་མི་འདུག་འཇོན་གི་མི་འདུག་ལབ་ན་དེ། ད་དུང་སེམས་ཤུགས་བཅག་ཡས་ཀྱི་ལས་ཀ་རེད་མ་གཏོགས་དེ་ཕན་གྱི་མ་རེད་ལབ་ཀྱི་ཡོད་རེད། ང་ཚོ་ལི་ཌར་དགོས་རེད། ལི་ཌར། ལི་ཌར་རྒྱ་ཆེ་ས་ཀྱི་ལི་ཌར་སྐྱབས་མགོན་རིན་པོ་ཆེ་ད་ཧང་སང་ཡིན། འདི་ལ་ལི་ཌར་ང་ཚོ་ལྷག་རག་ཡས་ཡོད་མ་རེད། ཡིན་ན་ས་གནས་ས་ཐོག་གི་ལི་ཌར་དགོས་ཀྱི་འདུག་བ། དེ་ནི་ལྡི་ལི་ཡིན་ན་ཁྱེད་རང་ཚོ་སྤོང་སྤོང་ལ་ཚུད་ཀྱི་ད་དེ་ཚོགས་པ་དེ་འདྲས་ཡོད་རེད། ཁྱེད་རང་ཚོ་གི་ཚོགས་པ་དེ་ན་ལི་ཌར་མི་གཅིག་ཐུབ་ངེས་དགོས་རེད། མི་གཅིག་གི་ག་ཚོད་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ཞེ་སྒུག་བསྡད་ན་ཡོང་ངེས་ཁོ་ར་ཡོད་མ་རེད་བ། ལི་ཌར་དགོས་རེད། ས་གནས་ས་ཐོག་ལི་ཌར་དགོས་རེད། གའི་ཌེན་སི་སྤྲད་དགོས་རེད། དེ་ནི་ཁོ་ལ་མི་གཅིག་གི་ག་རེ་ལས་ཀ་དེ་ཡིན་ན་རེད། སློབ་སྟོན་བྱས་ཡིན་ན་རེད། སེམས་ཤུགས་སྤར་ཡས་ཡིན་ན་རེད། ཡང་སེ་གཅིག་དགོས་རེད། ད་ལྟ་ང་དགའ་བོ་གཅིག་ག་རེ་བྱུང་ཟེར་ན་ད་ཅི་དེ་ག་ཞོར་ལ་དེ་རེད་ཅིག་འོ་དེ་ཚོ་མང་ཆེ་མཉམ་དུ་མཉམ་དུ་འདྲ་བོ་བསྡད་ཀྱི་ཡོད་རེད། ད་ལྷ་རྒྱལ་སུ་ལ་ཡིན་ངས་འདི་དཔེ་ཡག་པོ་རེད་ལ་ཡིན། དངོས་གནས་འདི་ང་ཞེ་པོ་དགའ་སོང་། དེ་འདྲ་དེ་ངས་ད་ལྟ་ཁྱེད་རང་ཚོ་གནས་ཚུལ་ཤེས་ཀྱི་མེད། འདི་གོ་བ་ཙམ་གྱིས་ང་དགའ་སོང་། དེ་ངས་ཡང་བསྐྱར་ཁྱེད་རང་ཚོ་ལབ་ཡིན། ད་ལྟ་དེ་ག་ས་གཅིག་གི་སོ་སོ་མི་རིགས་ལ་ཤ་ཞེན་ཡོད་པ་དང་གཅིག་གིས་གཅིག་ལ་རོགས་པ་བྱེད་འདོད་ཡོད་པ་དང་འདི་བསྟན་གྱི་འདུག་བ། དེ་མིན་དེ་ནི་ཁ་ཤས་ཁ་ཤས་ཡོད་རེད། ད་བོད་པའི་མཉམ་འབྲེལ་བསྡད་ན་ནི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་མདོག་མདོག་བྱས་ཕར་ཐོན་ནས་ནི་ཟུར་ལ། དེ་གང་འཚམ་ཅིག་དཀའ་ངལ་འཕྲད་དུས་ཡང་རྒྱུག་དགོས་ཀྱི་འདུག་བ། དེ་ནོར་རེད་བ་ད། དེ་དུས་འདི་དེ་འདྲ་རེད། དེ་བྱེད་དུས་ཁོ་སྟོབས་ཤུགས་ཟེར་མཁན་དེ་ཆིག་སྒྲིལ་སྒང་ནས་ཡོང་དགོས་ཀྱི་ཡོད་རེད། རེད་བ། དེ་ཁོ་ཆིག་སྒྲིལ་དེ་ཡོད་ན་ཡག་པོ་ཡོང་གི་རེད། དེ་བྱེད་དུས་དུས་ཚོད་ཁྱེད་རང་ཚོ་དཔེ་མ་སྲིད་ཡག་པོ་རེད། རེད་བ། འོ་དེ་བྱས། བྱེད་དུས་ད་གང་ཅི་དོན་དག་སྙིང་པོ་དེ་མི་ལ་ལུས་ཅིག་ཡོད་རེད། སེམས་ཅིག་ཡོད་རེད། དེ་ཚོ་སེམས་བདག་པོ་རྒྱག་ཡས་དེ་གལ་ཆེན་པོ་ཞེ་པོ་རེད། དེ་ཚོ་སེམས་བདག་པོ་རྒྱག་ཡས་དེ་དེ་ག་ཚོད་རྒྱུ་ཅ་ལག་ཉོས་ནས་ད་སེམས་བདག་པོ་རྒྱག་ཡས་ཁག་པོ་རེད། དཔེར་ན་ཁྱེད་རང་ཚོ་གིས་དཔེར་ན་པེ་ཤ་འོ་ཟེར་འདྲ་བོ་ཅིག་ཆགས་བྱས་ནས་ད་ག་རི་མར་སི་ཌིས་ཀར་ཟེར་འདྲ་བོ་ཅིག་ཉོ་ཐུབ་པ་ཡིན་ན་ཡང་། ཉི་མ་ཁ་ཤས་རིང་ལ་སེམས་སྐྱིད་པོ་འདྲ་བོ་ཡིན་མདོག་ཁ་པོ་རེད། དེ་ནས་དེ་གི་དེ་སྐྱིད་སྤྲད་ཐུབ་ཀྱི་མ་རེད་ད། ཡང་གཅིག་བྱས་ན་BMW སྒང་དམིགས་ཐུབ་ཀྱི་རེད་ཡང་། དེ་མིའི་འགྲོ་སྟངས་རེད་དེ། ཁོ་དེ་བདེ་སྐྱིད་མཐར་ཐུག་ཡོང་ཡས་ཀྱི་འབྱུང་ཁུངས་དེ་མ་རེད། དེ་དེ་ཁོ་གསལ་བོ་རེད། དེ་ལ་བརྟེན་ནས་བདེ་སྐྱིད་ཡོང་ཐུབ་ཀྱི་མ་རེད། ད་ག་རེ་ཟེར་ན་ནང་ལོགས་ལ་ཏོག་ཙམ་འདོད་ཆུང་ཆོག་ཤེས་དང་ཏོག་ཙམ་ཡ་རབས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཀྱི་སོགས་དགོངས་པ་བཞེས་ཏེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་མི་ཚེ་ནང་ལ་དེ་འཁྱེར་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། སོ་སོའི་མི་ཚེ་ནང་ལ་མ་མཐའ་ལ་ཡང་གཞན་དག་ཆེན་པོ་བྱེད་མ་ཐུབ་ལ་ཡང་མ་མཐའ་ན་ཡང་མི་10ས་གཅིག་ངས་རོགས་པ་བྱེད་ཡོད་བསམ་པ་ཅིག་མི་10ས་གཅིག་སེམས་དགའ་བོ་བཟོས་ཡོད་བསམ་པ་ཅིག་བྱུང་ན་འོ་ད་ཁྱེད་རང་མི་ཚེ་དངོས་གནས་དོན་དང་ལྡན་པ་བྱུང་། དེ་མ་གཏོགས་པའི་ཁྱེད་རང་གིས་ངས་དཀའ་ལས་བརྒྱབ་བརྒྱབ་ནས་ཀྲོར་མང་པོ་བཟོས་ཡོད་ཟེར་ལབ་ན་ཡང་། རང་གིས་ཉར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 ་ཀི་རོར་དེ་ཉི་མ་གཅིག་ཤི་འགྲོ་གི་རེད། ཉི་མ་གཅིག་ཤི་འགྲོ་གི་རེད། ཀི་རོར་དེ་ཞེ་དྲག་ཞེ་དྲག་ཕན་ཐོགས་ཡིན་མི་འདུག་བ། རྐྱེན་དེ་རེད། ཡིན་ན་ཁོ་ཚོ་བསམ་བློ་བཏང་མ་ཐུབ་ན། ཁོ་དེ་བྱེད་དུས། བྱས་ཙང་ལུས་དང་སེམས་གཉིས་ནང་ནས་སེམས་དེ་གཙོ་བོ་དེ་རེད་འདུག་བ། སེམས་དེ་ལ་གང་ལ་གང་འཚམ་གྱི་ལྟ་སྟངས་ཡག་པོ་ཡོད་ན། ས་ཆ་ག་འདྲས་ཅིག་མི་ག་འདྲས་ཅིག་ཐུག་ན་ཡང་། ཁོ་སློབ་སྦྱོང་ཡག་པོ་ཡོད་དེ་ངས་སེམས་ཀྱི་ལྟ་སྟངས་ཡག་པོ་ཡོད་དེ་ངས་ཀྱང་མི་སུ་ཡིན་ན་དགའ་བོ་ཆགས་ཡོད། ད་སེམས་ཀྱི་བཟོ་ལྟ་བཟོ་སྟངས་དེ་ག་འདྲས་བཟོ་དགོས་རེད་ཟེར་ན། བཟོ་ལྟ་བཟོ་སྟངས་གཉིས་རེད། ད་ངས་ནང་ཆོས་སྙིང་པོ་དེ་གོ་བདེ་པོ་ཐོག་ནས་བཤད་ཀྱི་ཡོད་རེད། ད་བཟོ་ལྟ་བཟོ་སྟངས་གཉིས་རེད། གཅིག་དེ་ནམ་རྒྱུན་ངས་ཨིན་ཇི་སྒང་ལ་combining the head and the heart ལབ་ཀྱི་ཡོད་རེད་བ། ཀླད་པ་དང་དེ་ནི་སྙིང་གཉིས་མཉམ་དུ་འདུས་པ་ཟེར་ལབ་དུས་ད་ག་རེ་ཟེར་མདོར་བསྡུས་ན་ཕྱོགས་གཅིག་ནི། ཧེཌ་དགོས་རེད་ཟེར་དུས་ག་རེ་དགོས་ཟེར་ན་སློབ་སྦྱོང་དགོས་རེད། སློབ་སྦྱོང་དགོས་རེད། སློབ་སྦྱོང་དགོས་སྟངས་དེ་ག་རེ་ནང་ཆོས་ནང་ནས་ཡིན་ན་སློབ་སྦྱོང་དགོས་རེད་ཟེར་ཤུགས་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད་ད། སློབ་སྦྱོང་ག་དུས་ཚར་རེད་ཟེར་ན་སངས་རྒྱས་ནས་སློབ་སྦྱོང་ཚར་རེད་ཟེར་གོ་རེད། དེ་གོང་ཚར་གི་ཡོད་མ་རེད་ད། BA MA ཐོན་ནས་སངས་རྒྱས་ཡོད་མ་རེད་ད། འོ་དེ་ཅིག་བྱས་ཙང་སློབ་སྦྱོང་མུ་མཐུད་ནས་བྱེད་དགོས་རེད། སོ་སོ་མུ་མཐུད་ནས་བྱེད་དགོས་རེད། ལྷག་པར་དུ་དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ད་མཁས་པ་མང་པོ་གིས་དངོས་སུ་སོ་སོའི་ཉམས་མྱོང་ཐོག་ནས་ཤེས་བྱ་དང་དེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་ད། འཛམ་བུ་གླིང་སྤྱི་ལ་ཕན་རང་ལ་ཕན་ཡོད་རེད། དེ་ཚོ་ཀློག་ཤེས་དགོས་རེད་ད། ཅིག་དེབ་ཆུང་ཆུང་གཅིག་པུ་མགོ་འཁོར་མ་བསྡད་དེ་ག་ཚོད་མེག་ཟིན་གོམ་དུ་ཅང་ཅང་ཀློག་མ་བསྡད་ཟེར་རོ། འདི་ཨ་ཤི་ཀུ་མ་རེད། འདི་མེ་ནི་ཀུ་མ་རེད་ཟེར་ལ་ཟེར་ཏེ་ཁོ་དེ་ག་ཚོད་ཨེན་ཊར་ཊེན་མེན་ཅིག་བལྟས་ན་དེ་འགྲིག་རེད་བ། ང་ཚོ་རེ་བས་ན་དེ་ག་ཚོད་ལྟ་གི་ཡོད་རེད་བ། དེ་མི་འདུག་འདི་དེ་ཞུ་ཕན་ཡོད་མ་རེད། དྲང་པོ་བཤད་ན། མི་ཕན་གྱི་རྒྱུ་མཚན་ག་རེ་ཟེར་ན། སོ་སོའི་དངོས་གནས་དཀའ་ངལ་དེ་ངས་དཔེར་ན་གཞན་དག་ཆ་བཞག་ནས་ཆ་བཞག་ནས་བོད་པའི་གི་རིག་གཞུང་ནང་ལ་ཡང་ནང་ཆོས་དེབ་གཙོ་བོ་དེ་རེད་ད། ཡིན་ནའང་ག་རེ་ཟེར་ན། རིག་གཞུང་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན་མི་ལ་དཀའ་ངལ་འཕྲད་དུས་ཕན་མཁན་ཅིག་དགོས་རེད། རིག་གཞུང་། མ་རེད་པས། དཀའ་ངལ་འཕྲད་དུས། དཔེར་ན་ཟློས་གར་བཟོ་རོགས་བྱས་ན་ཡག་པོ་རེད་བ། དགོས་འདུག་བ། ཡིན་གཅིག་མིན་གཅིག་ཡིན་ན་མི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་ལ། དཀའ་ངལ་ནང་མི་གཅིག་ཤི་སོང་ཟློས་གར་ཅིག་འཁྲབ་སྟེ་ལབ་གི་མ་རེད་བ། དེ་ལ་ཁོང་ཁྲོ་ཟ་གི་རེད་བ། ད་དེ་ལབ་ན་དེ་ངས་ཟློས་གར་ལ་སྐྱོན་བརྗོད་མ་རེད་ད། དེ་ག་ལྟ་སྟངས་གཅིག་གི་ཐོག་ནས། རེད་བ། ལྟ་སྟངས་གཅིག་གི་ཐོག་ནས་ད། ཨོ་དེ་བྱེད་དུས་ཁོ་དེ་ཕན་གི་མི་འདུག་བ། ད་ག་དུས་ཕན་གི་འདུག་ཟེར་ན། ནང་ཆོས་ཀྱི་ད་གསུངས་བཞག་པ་ནང་བཞིན། འདི་རེད། སོ་སོ་ནང་ལ་ཅིག་ནང་མི་ར་ཅིག་ད་རྐྱེན་ངན་འདྲ་བོ་ཅིག་ཆགས་ཅིག་དཀའ་ངལ་བྱུང་བ་ཡིན་ན་རེད། ཨོ་ད་དེ་མེད་མེད་ཀྱི་ཅིག་གནས་ཚུལ་དཀའ་ངལ་རེ་ག་རེ་བྱུང་བ་ཡིན་ན་བསམ་བློ་བཏང་སྟངས་དེ་ཤེས་ན་ཡིན་གྱི་འདུག་བ། བྱས་ཙང་བསམ་བློ་བཏང་སྟངས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ནང་ཆོས་ནས་བཤད་བཞག་པ་བསམ་བློ་བཏང་སྟངས་དཔེ་གལ་ཆེན་པོ་རེད། ད་ལྟ་སོ་སོ་བདེ་སྐྱིད་དགོས་ཀྱི་ཡོད་རེད་བ། བདེ་སྐྱིད་དེ་ཡོང་ཡས་ཀྱི་ད་སོར་སི་ཟེར་ན་ཁུངས་ཅིག་ཡོད་རེད་བ། ཅིག་སྐད་མ་སོང་ན་རི་ལ་ཡེ་བལ་ཅིག་དགོས་རེད་བ། རི་ལ་ཡེ་བལ། ག་དུས་ན་རང་ལ་རོགས་པ་བྱེད་མཁན་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། ག་དུས་ན་རང་ལ་རོགས་པ་བྱེད་མཁན་དེ་དངུལ་གྱིས་བྱེད་ཀྱི་རེད་པས། ངས་དངུལ་དགོས་ཀྱི་མ་རེད་ཟེར་གྱི་མ་རེད། ང་ལ་ཡིན་ན་དངུལ་ག་ཚོད་བྱུང་ན་དགོས་རེད་བ། བེད་སྤྱོད་བཏང་ཤེས་ན་ག་ཚོད་བྱུང་ན་སྐྱོན་ཡོད་མ་རེད། བེད་སྤྱོད་ལོག་པ་བཏང་ན་འོ་ད་ཏོག་ཙམ་མ་བྱུང་ན་ཡག་པོ་ཡོད་མ་རེད། ངས་དེ་མི་དགོས་ཟེར་གྱི་མ་རེད། ཡིན་ན་ག་རེ་ཟེར་བ་ཟེར་ན་དངུལ་གྱིས་རྟག་པར་ཞིག་རོགས་པ་བྱེད་ཐུབ་རེད་པས། དེ་ག་ཚོད་མགོ་མ་གཡུག་བ། རྒྱུ་མ་ཞིག་ལ་བསམ་བློ་བཏང་། རྩ་བ་ཉིད་ནས་བྱེད་ཐུབ་མ་ད་100%། གཉེན་ཉེ་ཚན་གྱིས་རོགས་པ་བྱེད་ཐུབ་རེད། གཉེན་ཉེ་ཚན་ད་དེ་དྲག་ས་མ་རེད། དེ་ངས་དཔེར་ན་བོད་ལ་ཡོང་དུས་བོད་ད་ང་ཚོ་བོད་ནས་ཆོས་ཐོག་ཡོང་དུས་བོད་ལ་ཅ་ལག་གང་ལ་གང་འཚམ་ཡོད་རེད་བ། ཚང་མ་ལ་སྙིང་རྗེ། ཁོ་སྐྱིད་པ་ཆགས་ནས་ད་བོད་པ་དེ་ཚོ་བསྡད་བསྡད་ཡིན་ཙང་སོ་སོ་གི་གང་ལ་གང་འཚམ་ཅ་ལག་ཡོད་རེད་བ། གཅིག་ག་ཕན་ཐོགས་ཡོད་རེད་པས། ཕན་ཐོགས་མ་སོང་ཚང་མ་གཡུག་ནས་ཡོང་རེད་བ། ད་ག་ནང་བཞིན་ང་ཚོ་འཛམ་བུ་གླིང་འདི་ནས་ཤི་ནས་འགྲོ་དུས་ཕན་ཐོགས་ཡོད་དོ་གཅིག་ག་ཕན་ཐོགས་གཅིག་གང་ཅི་ཕན་ཐོགས་ཡོད་མི་འདུག་ད་དེ་ལས་བལྟས་ཚེ་གཉེན་ཉེ་ཚན་དེ་ཚོ་ང་ཚོ་མཉམ་དུ་བོད་ཡོང་ག་བྱེད་རེད་བ། རྒྱུ་ཅ་ལག་ལས་ད་གཉེན་ཉེ་ཚན་ཏོག་ཙམ་དྲག་ག་འདུག་བ། དྲག་ག་འདུག་དེ་ཡིན་ན་ཡང་སོ་སོ་དཀའ་ངལ་དངོས་གནས་བྱུང་དུས་དང་། གཉེན་ཉེ་ཚན་གྱིས་ད་རོགས་པ་དེ་གང་